མེ་འཁོར་བབས་ཚུགས་ལ་སོགས་པ་ཨ་རིའི་ནང་གི་ས་གནས་མང་པོར་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁབ་ལས་སླ་པོའི་ཐོག་ནས་ཐོབ་ཐུབ་ཀྱི་ཡོད་པ་རེད། མི་མང་གང་མང་གིས་སྔོན་ཁབ་རྒྱག་རྒྱུར་སྐུལ་མ་བྱ་ཆེད། མངའ་སྡེ་འགའ་རེ་ཡིས་རྒྱན་ཤོག་ལམ་ནས་མི་མང་ལ་བྱ་དགའ་སྤྲོད་རྒྱུའི་ལས་འཆར་དེ་འདྲ་ཡང་འགོ་བཙུགས་ཡོད་པ་དང་། ལས་འཆར་དེ་རིགས་ཀྱི་རྐྱེན་པས་མི་མང་ཁྲོད་ལ་སྔོན་ཁབ་རྒྱག་མཁན་གྱི་གྲངས་འབོར་དེ་ཇེ་མཐོར་འགྲོ་གི་ཡོད་པ་རེད། སྨན་ཁབ་བརྒྱབ་པར་བརྟེན་ནས་གྲོང་ཁྱེར་ཨོ་ཧ་ཡོ་ནང་གནས་འཁོད་ལོ་ན་22་ཡིན་པ་ཁོང་ལ་ཨ་སྒོར་ས་ཡ་1་གི་བྱ་དགའ་ཐོབ་སོན་བྱུང་ཡོད་པ་རེད། And as for future plans, I'm ངས་ཕལ་ཆེར་དངུལ་མང་ཆེ་བ་མ་རྩ་བཙུགས་ཀྱི་ཡིན། invest most of it. ཨ་མི་རི་ཀའི་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱ་ཕྱོགས་ཐད་འདས་པའི་རེས་གཟའ་པ་སངས་ཉིན་སྲིད་འཛིན་བྷའི་ཌེན་གྱིས་དགའ་བསུའི་བསྔགས་བརྗོད་བྱས་ཡོད་པ་རེད། ད་ཆ་ཨ་མི་རི་ཀའི་མི་སྣ་རྒན་པ་51%་ལ་སྨན་ཁབ་ཆ་ཚང་ཐོབ་ཡོད་པ་དང་། ལོ་ན་བགྲེས་སོང་75%་ལ་སྨན་ཁབ་ཐུན་གཉིས་ཀ་ཐོབ་ཡོད་རེད། Of seniors fully vaccinated. འོན་ཏེ་བྷའི་ཌེན་སྲིད་གཞུང་གིས་འཛམ་གླིང་སྤྱིའི་ནད་ཡམས་གནས་སྟངས་ལ་གདོང་ལེན་ཤུགས་ཆེ་ཙམ་བྱ་དགོས་པའི་གནོན་ཤུགས་ཆེན་པོ་སླེབས་བཞིན་ཡོད་པ་དང་འབྲེལ། ཟླ་བ་འདིའི་ནང་འཚོགས་འཆར་ཡོད་པའི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་ལྷན་འཛོམས་སྐབས་སུ་ནད་ཡམས་ལ་གདོང་ལེན་བྱ་ཕྱོགས་ཀྱི་ཐབས་ལམ་ཞིག་གསལ་སྟོན་དགོས་པའི་དགོས་འདུན་བཏོན་མཁན་མང་པོ་བྱུང་གི་ཡོད་པ་རེད། It's going to be ད་ལྟའི་ཆར་འབྱོར་ལྡན་རྒྱལ་ཁབ་ཚོས་སྨན་ཁབ་ཐོག་ནས་ནད་ཡམས་སྔོན་འགོག་ཐུབ་རྒྱུའི་རེ་བ་གསར་བ་ཞིག་བྱུང་བཞིན་ཡོད་པ་དང་། དུས་མཚུངས་རྒྱལ་ཁབ་དེ་རིགས་ཀྱིས་འཛམ་གླིང་ཁྱོན་ཡོངས་ཀྱི་ནང་ནད་ཡམས་སྔོན་འགོག་ཐུབ་རྒྱུའི་ཆོད་སེམས་ཤིག་གསལ་སྟོན་བྱེད་དགོས་ཀྱི་ཡོད་རེད། གལ་ཏེ་G7་གྱི་ཚོགས་འདུའི་སྐབས་སུ་དེ་མཚུངས་གསལ་བསྒྲགས་ཤིག་སྤེལ་མ་ཐུབ་པ་ཡིན་ན། ངའི་བསམ་པར་གོ་སྐབས་ཧ་ཅང་ཆེན་པོ་ཞིག་ཤོར་བ་རེད་བསམ་གྱི་ཡོད། འདིའི་རྗེས་སུ་མ་འོངས་ཀྱི་གནས་སྟངས་བཤད་ཚོད་ཐིག་གི་མི་འདུག་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ཇེན་ས་ཀེ་གིས་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་ལ། G7་གྱི་ཚོགས་འདུའི་སྐབས་སུ་གོ་བསྡུར་བྱ་རྒྱུའི་གནད་དོན་གཙོ་བོ་དེ་འཛམ་གླིང་སྤྱིའི་ནད་ཡམས་གནས་སྟངས་ལ་གདོང་ལེན་བྱ་ཕྱོགས་དེ་རེད། What is happening now behind ནད་ཡམས་ལ་གདོང་ལེན་བྱ་ཕྱོགས་དེ་དྲང་ཚུགས་ལྡན་པ་དང་ཕྱི་གསལ་ནང་གསལ་ཐོག་ནས་ཡོང་ཐབས་ཐད་ལ་ནང་ཁུལ་གྲོས་མོལ་མང་པོ་བྱུང་བཞིན་ཡོད་རེད། རྣམ་པ་ཚོ་ཚང་མས་གྲོས་བསྡུར་དེ་ཚོ་ག་འདྲ་བྱུང་བཞིན་ཡོད་པ་དང་། ང་ཚོའི་ལས་དོན་བྱེད་ཕྱོགས་དེ་ཚོ་ག་འདྲ་ཡིན་པ་ཤེས་འདོད་བྱེད་ཀྱི་ཡོད་རེད། དེའི་ཐད་གནས་ཚུལ་ཞིབ་ཚགས་པ་མགྱོགས་མྱུར་གསལ་སྟོན་ཡོང་རྒྱུ་ངས་རེ་བ་བྱེད་ཀྱི་ཡོད། ད་ལྟའི་ཆར་ནད་ཡམས་དང་འབྲེལ་བའི་དཀའ་ངལ་གཙོ་བོ་དེ་འཛམ་གླིང་ཁྱོན་ཡོངས་ཀྱི་ནང་སྨན་ཁབ་ལྡང་ངེས་མེད་པའི་དཀའ་ངལ་དེ་ཡིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཁག་གིས་འགྲེལ་བརྗོད་བྱས་དོན་ལ། ཟླ་བ་འདིའི་ཟླ་མཇུག་ལ་དཔལ་འབྱོར་འབྲིང་བ་དང་སྐྱོ་བའི་རྒྱལ་ཁབ་ཁག་ལ་སྨན་ཁབ་བགོ་འགྲེམས་བྱེད་རྒྱུའི་ལས་འཆར་ཀོ་ཝེགས་ལ་སྨན་ཁབ་ས་ཡ་190་ཙམ་ཉུང་དྲགས་པའི་དཀའ་ངལ་འཕྲད་རྒྱུའི་ཚོད་དཔག་བྱས་ཡོད་པ་རེད། འདིའི་རྒྱུ་རྐྱེན་གཅིག་ནི་རྒྱ་གར་ནང་གི་སི་རམ་སྨན་ཁབ་བཟོ་ལས་ཁང་གིས་དེའི་ཁོངས་སྨན་ཁབ་མངགས་ཉོ་བྱས་པ་ཁག་དུས་ཐོག་མཁོ་སྤྲོད་མི་ཐུབ་པའི་དཀའ་ངལ་དེ་ཡིན་པ་རེད། འཛམ་གླིང་ཁྱོན་ཡོངས་ཀྱི་ནད་ཡམས་རྗེས་མ་དེ་ལ་གདོང་ལེན་བྱ་རྒྱུའི་གྲ་སྒྲིག་ཀྱང་བྱ་དགོས་ཀྱི་ཡོད་པ་རེད། The next pandemic is ནད་ཡམས་རྗེས་མ་དེ་ལོ་ངོ་བཅུ་ཕྲག་ཁ་ཤས་དང་ལོ་ཁ་ཤས། ཡང་ན་ཟླ་བ་དང་གཟའ་འཁོར་ཁ་ཤས་རྗེས་ལ་ཡོང་སྲིད་པ་རེད། སོང་ཙང་ང་ཚོས་སྨན་ཁབ་བཟོ་སྐྲུན་བྱ་རྒྱུ་གཙོས་པའི་ནད་ཡམས་ལ་གདོང་ལེན་བྱ་ཕྱོགས་ཀྱི་ཐབས་ལམ་ཡོད་དོ་ཅོག་ལ་བསམ་ཞིབ་མ་ཐུབ་པ་ཡིན་ན། ང་ཚོས་ནད་ཡམས་རྗེས་མ་དེར་གདོང་ལེན་གྱི་གྲ་སྒྲིག་མེད་པ་ཆགས་ཉེན་ཡོད་པ་རེད། Flat, caught flat-footed the next time this happens. གཟའ་འཁོར་སྔོན་མ་འཛམ་གླིང་འཕྲོད་བསྟེན་ལྷན་ཁང་ནང་ཨ་རི་གཙོས་པའི་རྒྱལ་ཁབ་ཁག་ཅིག་གིས་རྒྱལ་སྤྱིའི་ནད་ཡམས་ཐད་ཀྱི་ཆིངས་ཡིག་གཏན་འབེབས་བྱ་རྒྱུའི་ལས་འཆར་དེ་ལོ་འདིའི་ཟླ་བ་11་བར་ཕར་འགྱངས་བྱས་ཡོད་པ་རེད། འདི་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་གྲོས་འཆར་བཏོན་པ་ཞིག་ཡིན་པ་དང་། གྲོས་འཆར་འདི་རིགས་ཐོག་ནས་ཕྱིས་འབྱུང་ནད་ཡམས་འདི་རིགས་ལ་གདོང་ལེན་དང་གྲ་སྒྲིག་བྱ་ཕྱོགས་ཐད་འཛམ་གླིང་རྒྱལ་ཁབ་ཁྱོན་ཡོངས་ལ་ཆབ་སྲིད་ཀྱི་ཆོད་སེམས་གང་ཡོད་པ་དེ་གཏན་འབེབས་བྱ་རྒྱུའི་ཐབས་ལམ་ཞིག་ཡིན་པ་རེད།